རྣམ་པ་ཚོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་བརྙན་ཐུང་ཅིག་བཟོ་ཡ་ཡིན། མ་ས་ལ་ལྷོད་ལྷོད་བྱས་ནས་བསྡད་ནས། Couple question ལ་ཡོད་ད། བཟའ་ཟླ། Couple question. ཨ་ནི་འདི་སྔོན་ལ་ང་ཚོ་གི་འདི་ག་རེ་ཟ། བརྙན་ཐུང་ཁ་སང་ཕྱི་ཟླ་དང་པོ་གི་ཚེས་པ་1་ཉིན་མོ་དེ་ང་ཚོ་བརྙན་ཐུང་བླུགས་ཡིན་ར། འོ་འདི་ཁྱོད་ཚོ་དཔེ་ཡག་པོ་ལྟ་ཤག་ང་ཚོ་གཉིས་ཀྱི་བརྙན་ཐུང་བླུགས་ཡིན་པ་ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་ང་ཚོ་གི་དེ་ད་ལྟ་ཉེ་ཆར་རང་སྒོར་མོ་ཀ་རོར་གཅིག་དང་ཕྱེད་ཀ་ཙམ་ཞིག་ཁབ་ལི་ཤོར་དོ། དེའི་སྐོར་ལ་བརྙན་ཐུང་གཉིས་བླུགས་ཡིན། དེ་དཔེ་ཡག་པོ་ལྟ་ཤག་འདི་ནང་ལ་མཆན་མང་པོ་སླེབས་ཤག་ར། ཨ་ནི་མཆན་ལ་ད་དམིགས་བསལ་ལན་རྒྱག་མ་དགོས་བྱས་བསམ་སོང་ར། ཁ་ཆེ་ནས་ལབ་ན་ང་ཚོ་བདག་པོ་དེ་ང་ཚོ་མ་ར། ཨ་ནི་མཆན་དེ་མང་ཆེ་དེ་སྒོར་མོ་བརླག་མཁན་གྱི་བདག་པོ་ཁོ་རང་ལ་བྲིས་ཤག་ར། འོ་དེ་བྱས་ནས་མཆན་དེ་ཚོ་ལ་ལན་རྒྱག་མ་དགོས་བྱས། དེ་ཅི་ད་ནི་ང་ཚོ་བོད་ཀྱི་དེ་བསོད་ནམས་དཔལ་མཚོ་གི་ནང་མི་གི་བརྙན་ཐུང་མང་པོ་བླུགས་ཡིན། ཁྱོད་ཚོ་གིས་དཔེ་ཡག་པོ་ལྟ་ཤག་ར། ཁྱོད་ཚོ་ད་དུང་ལྟ་ཡ་ལ་དགའ་བོ་བྱེད་ན་ང་ཚོ་མུ་མཐུད་ནས་བླུགས་ཡ་ཡིན། འདི་བརྙན་ཐུང་འདི་ལ་གཉིས་མཉམ་དུ་མཐུད་ཡ་ཡོད་རེད། འོ་འདི་བྱས་ནས་འདི་ལ་དཔལ་ལྡན་དབང་མོ་ལགས་ཀྱི་ཡུ་ཊུབ་འདི་ལ་མཉམ་དུ་མཐུད་ཡ་ཡིན། ཁྱོད་ཚོ་གིས་སྐུ་མཁྱེན་འདི་ལ་དཔལ་ལྡན་དབང་མོ་ལ་སབ་སི་ཀ་རིབ་བྱེད་རོགས་བྱེད་ར། ཨ་ནི་རྗེས་ལ་ང་ཚོ་བརྙན་ཐུང་འདིའི་ནང་ལ་བོད་ཀྱི་བརྙན་ཐུང་བླུགས་ན་ཨ་ནི་དཔལ་ལྡན་དབང་མོ་ག་ཅིག་འདི་ལ་ང་ཚོ་ནང་མི་གསུམ་ག་ཅིག་འདི་སྔོན་ལ་ང་ཚོ་བརྙན་ཐུང་མང་པོ་བཟོས་ས། ང་ཚོ་ཡར་མར་འགྲོ་རྒྱུ་དང་ཁ་ལག་ཟ་རྒྱུ་དང་ག་རེ་ནམ་རྒྱུན་གྱི་བྱ་བ་ག་རེ་བྱེད་རྒྱུ་དང་འོ་འདི་རིགས་འདི་ནང་དཔལ་ལྡན་དབང་མོ་འདི་ལ་བླུག་དགོས་བསམ་སོང་། ཁྱོད་ཚོ་སྐུ་མཁྱེན་སབ་སི་ཀ་རིབ་ནེམ་རོགས་བྱེད་ཡ། ཁྱོད་ཚོ་འདི་ལ་སྔོན་ནས་སབ་སི་ཀ་རིབ་ཡོད་རེད་བ། ཨ་ནི་འོ་འདི་དེ་ཡང་བསྐྱར་གཉིས་མཉམ་དུ་ཐོན་གྱི་ར། འོ་འདི་བྱས་ནས་དཔལ་ལྡན་དབང་མོ་ལ་ནི་ཐོན་གྱི་རེད། འདི་ལ་མཉམ་དུ་སྐུ་མཁྱེན་སབ་སི་ཀ་རིབ་བྱེད་རོགས་བྱེད་ཡ། ང་ཚོ་ཕར་ཕྱོགས་དེ་ལ་བརྙན་ཐུང་བླུག་ཡས་ཀྱི་འཆར་གཞི་ཡོད། ཨ་ནི་དེ་རྔན་པ་ཟ་ཡིན་ཟེར་བྱེད་ཡོད་ཡེ་ཤེས་ང་གཉིས། ཨ་ནི་ད་ང་ཚོ་གཉིས་མཉམ་དུ་བསྡད་རོགས་ཆང་ས་རྒྱག་རོགས། ད་ཆང་ས་རྒྱག་ལབ་ན་ད་ཨེ་འདྲ་རྟེན་འབྲེལ་ད་ཨེ་འདྲ་ད་ཁེ་ཁུ་ཅིག་བྱེད་ཡོད་མ་རེད། ད་གང་ལྟར་འཚོ་བ་ཅིག་མཉམ་དུ་སྐྱེལ། ཨ་ནི་སྤུ་གུ་སྐྱེལ་བྱས་ནས་ཡོད་རོགས། འོ་འདི་ནང་ནས་ཨ་ནི་ཁྱེད་རང་ལ་ཤེས་བྱ་ག་རེ་རག་སོང་ལབ། ལན་ཐུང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 ་རྒྱབ་པ་གཞན་པ་རིང་དྲགས་ཡོད། ཤེས་བྱ། སྔོན་མ་ཁྱོད་རང་གཅིག་པོ་ར། མི་ཚང་མ་སྤུ་གུ་ཡོད་ན་དཀའ་ལས་ཡོད་རེད། དཀའ་ལས་ཡོད་རེད་ཟེར་གྱི་འདུག་ན་ང་སྤུ་གུ་ན་དཀའ་ལས་ཡོད་མི་འདུག་ཉམས་མྱོང་ཟེར་རོ། ཉམས་མྱོང་འདི་ལ་ད་ག་རེ། སྤུ་གུ་ཡོད་ན་དཀའ་ལས་མི་འདུག་སྤུ་གུ་ཡོད་ན་ནང་སྐྱིད་པོ་འདུག་ཨ་ལ་ཁྱོད་ཉམས་མྱོང་དེ་འོ་དེ་རེད། དེ་ཡིན་ས་རོ། དེ་མ་གཏོགས་ཉམས་མྱོང་ག་རེ་ཟེར། ཨ་ནི་ང་ད་ང་འདི་རེད་ཤག་ད་ཆང་ས་སྔོན་མ་ད་སོ་སོ་གཅིག་པོ་ར་ཡ། ད་ཆང་ས་བརྒྱབ་ནས་སྤུ་གུ་བྱས་ཁྱོ་ག་བྱས་བྱས་ནས། ཡོད་དུས་ཙམ་པ་ཨ་ནི་སོ་སོ་ག་རེ་ལབ་དགོས་རེད། བསམ་བློ་བཏང་སྟངས་དེ་ང་དཔེ་འགྱུར་བ་འགྲོ་རྒྱུ་ར་མཐོང་གི་འདུག་ར། ང་རང་སྔོན་མ་ཡིན་ན་སོ་སོ་གཅིག་པོ་མ་གཏོགས་ཁེ་ཁུ་ཅིག་བསམ་བློ་བཏང་དགོས་མ་ར། ད་ལྟ་ཆང་ས་ལས་དེ་བརྒྱབ་དེ་སོ་སོ་ཁྱིམ་ཚང་གཅིག་ཟིན་ཚར་བའི་རྗེས་ལ་ཨ་ནི་ཁྱོ་ག་ལ་བསམ་བློ་བཏང་དགོས་རེད། སྤུ་གུ་ལ་བསམ་བློ་བཏང་དགོས་རེད། ཅིག་བསམ་བློ་གི་འགྱུར་བ་བཏང་སྟངས། བསམ་བློ་བཏང་སྟངས་དེ་དཔེ་འགྱུར་བ་ཤུགས་ཆེན་པོ་འགྲོ་རྒྱུ་འདྲ་བོ་ང་འོ་འདི་ཚོར་གྱི་འདུག་ཆང་ས་བརྒྱབ་ཚར་ནས། ཨ་ནི་སྤུ་གུ་ཡོད་ན་ད། སྤུ་གུ་ཡོད་ན་དཀའ་ལས་ཡོད་རེད་ལས་དེ་དེ་འདྲ་དཀའ་ལས་སླེབས་རྒྱུ་རེད། ད་དཀའ་ལས་སླེབས་འགྲོ་ཡོད། བསྟན་འཛིན་གཞོན་གོམ་པ་རྒྱག་འགྲོ་འདུག་ར། ཨ་ནི་ཁོ་ཧ་གོ་ཡོད་རེད། གཞན་པ་སྤྱིར་བཏང་ཁོ་སྤུ་གུ་དཔེ་དགའ་བོ་ཡོད་རེད། ཁོ་དཀའ་ལས་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ར་ས་ད་ཁྱེད་རང་ར་མི་ཚེ་ནང་ལ་ར་ད་ག་རེ་ལ་ཞེད་ཤོས་འདུག་ཞེད་ཡས་དེ་ག་རེ་བྱས་ན་ཁྱོད་ཞེད་ཀྱི་འདུག་ཞེད་ཤོས་དེ་ཡོང་ཚར་སོང་། ཕ་མ་ཁ་བྲལ་ན་བསམ་ནས་ཞེད་ཁོ་ནས་དེ་འགྲོ་ཚར་སོང་། དེ་དངོས་གནས་ཁོ་རང་རེད། ད་ཁོ་འདི་ལ་ཞེད་སོང་ས། ཕ་མ་ཁ་བྲལ་གྱི་རེད་བསམ་ནས་ཞེད་སོང་ས། ད་ཁོ་སྙིང་རྗེ། ཁོ་པ་ཕ་ཨ་མ་གཉིས་ཆ་ད་ལོ་ང་ཚོ་ལོག་ཌའུན་སྐབས་སུ་རེད་ར། 2020 སྐབས་སུ་གཉིས་ཆ་གྲོངས་ཚར་རེད་ར། ཁོ་འོ་དེ་རེད་ལ། ང་ཡང་འོ་དེ་རེད་ཤག་དང་པོ་སོ་སོ་གི་ད་ང་རང་གི་ནང་མི་ལ་གོ་ར། ང་རང་སོ་སོ་བཟོས་རྒྱུ་ནང་མི་ཡོད་ར། ཡེ་ཤེས་དང་བསྟན་འཛིན་ཆོས་དབྱིངས་ལ་ན་ཚ་འདྲ་བྱུང་ན་བསམ་ནས་དཔེ་ཞེད་འདུག་ར། ཨ་ནི་སོ་སོ་གི་པཱ་ལགས་དང་ད་བོད་ལ་དེ་འདྲ་པཱ་ལགས་རྨོ་མོ་ཨ་ནི་སྤུན་ཀྱག་ཆེ་ཆུང་བཞི་ཡོད་རེད་ར། དེ་ཚོ་ལ་ན་ཚ་དང་ཨ་འདྲ་ཅིག་བྱུང་ན་ང་ཚོ་ཅིག་གོ་ཡི་དང་། འོ་འདི་ང་མི་ཚེ་ནང་ལ་ཞེད་སྣང་ཆེ་ཤོས་དེ་རེད་ཤག་འོ་དེ་མ་ཡོང་བའི་ཐབས་ཤེས་ཡོད་མ་ར། ད་ང་ཚོ་ཚང་མ་སྐྱེ་བའི་མཐའ་མ་འཆི་བ་ལས་དེ་སླེབས་ད་རེད་ར། ཡིན་ན་ང་འོ་དེ་དཔེ་ཞེད་ཀྱི་འདུག་འདི་ཡེ་ཤེས་ང་གཉིས་གཅིག་པ་རེད་ཤག་ཞེད་སྣང་དེ་དེ་དངོས་གནས་རེད་ཟེར་ར། ད་ར་ང་ཚོ་གཉིས་ཆང་ས་བརྒྱབ་ཚར་ནས་སྤུ་གུ་སྐྱེས་ཨེ་འདྲ་བྱས་པའི་རྗེས་ལ་ར་འགྱུར་བ་ག་རེ་འགྲོ་སོང་ལ། ཆང་ས་མ་བརྒྱབ་སྔོན་དང་། ཆང་ས་མ་བརྒྱབ་སྔོན་དང་བརྒྱབ་ཚར་བའི་རྗེས། ད་འདི་ཆང་ས་ལ་ད་མ་ལབ་ན་རེད། སྤུ་གུ་མ་སྐྱེས་སྔོན་དང་སྐྱེས་ཚར་བའི་རྗེས་ལ་འགྱུར་བ་ག་རེ་འགྲོ་སོང་ལ། སེམས་པ་གུ་ཡངས་པོ་མི་འདུག་ག་རེ་བྱས་ནས། ག་རེ་བྱས་ནས་གུ་ཡངས་པོ་མི་འདུག་ཡ་མ་བསམ་བློ་མང་ཙམ་བཏང་དགོས་ཤག་ཡ་དེ་འགྱུར་བ་འགྲོ་ཡིན་གྱི་ར། ཡ་མ་ག་རེ་བསམ་བློ་བཏང་དགོས་འདུག་དེ་ལ་ད་མགྱོགས་པོ་མགྱོགས་པོ། མང་ཆེ་སྤུ་གུའི་སྒང་ལ་བསམ་བློ་བཏང་གི་འདུག་སྤུ་གུའི་སྒང་ལ་ག་འདྲ་འདྲ་བ་བསམ་བློ་འཁོར་གི་འདུག་རྗེས་ལ་ག་རེ་ཆགས་ཀྱི་ཡོད་ན། འདི་ག་རེ་འདྲ་བོ་ཆགས་ཀྱི་ཡོད་ན། རྗེས་ལ་ཡག་པོ་ཆགས་ཀྱི་ཡོད་ན་མེད་ན། མ་འོངས་པ་པག་ལ་ཆགས་ཀྱི་ཡོད་ན། ཡག་པོ་ཆགས་ཡོད་ན། འོ་དེ་ཁོ་འདི་སྐོར་ལ་དེ་འདྲའི་སྐོར་ལ་བསམ་བློ་བཏང་། དྲི་བ་ཁོ་རང་ག་འདྲ་ག་འདྲ། འགྱུར་བ་ག་རེ་འགྲོ་ས་ལབ་ན་ཁྱེད། འགྱུར་བ་འགྲོ་ཡ་དེ་སེམས་ཁྲལ་མང་ང་སླེབས་སོང་ཟེར་ར། དེ་འགྱུར་བ་རེད། ང་འགྱུར་བ་ག་རེ་འགྲོ་ས་ལབ་ག་ང་སྤུ་གུ་མ་སྐྱེས་སྔོན་དང་སྤུ་གུ་སྐྱེས་ཚར་བའི་རྗེས་ལ་དཔེ་འགྱུར་བ་འགྲོ་སོང་ར། སྤུ་གུ་མ་སྐྱེས་སྔོན་ལ་ང་གཉིས་གཅིག་པོ་ར། ང་གཉིས་ཡར་འགྲོ་ན་སིར་སིར་འགྲོ། མར་འགྲོ་ན་སིར་སིར་འགྲོ་ཡ་ཡོད་རེད་ར། སྤུ་གུ་སྐྱེས་ཚར་བའི་རྗེས་ལ་བསམ་བློ་108བཏང་དགོས་འདུག་ཨ་ནི་གཅིག་ལ་འགྲོ་ན་དང་པོ་སྤུ་གུ་འཁྱེར་དགོས་ར། ཨ་ནི་ཆར་པ་བརྒྱབ་ན་ཡང་ཆར་པ་སྤུ་གུ་སྦང་གི་རེད་བསམ་སེམས་ཁྲལ། ཉི་མ་ཚ་པོ་བསྡད་ན་ཡང་འདི་ཉི་མ་ཚ་དྲགས་ནས་ན་གི་རེད་བསམ་ནས་སེམས་ཁྲལ་ར། ཨ་ནི་འོ་དེ་འགྱུར་བ་དེ་འདི་རེད་ཤག་ག་རེ་ལབ་དགོས་རེད། འགྱུར་བ་ཆོག་ཚ་བོ་ཞིག་འདུག་སེམས་ཁྲལ་མ་ངེས་དེ་སེམས་ཁྲལ་མ་རེད་ད། སེམས་ཁྲལ་མ་ཁྱེར་ནས་བསམ་ཤེས་མེད་པ། མ་རེད། འདི་འགྱུར་བ་ཆོག་ཚ་བོ་ཞིག་རེད་ཤག་ད་ག་རེ་ལབ་དགོས་རེད། སྤུ་གུ་ཡོད་པ་དང་མེད་པ་དང་མ་རེད་ད། སྤུ་གུ་ཡོད་པ་དང་མེད་པ་དང་རྦད་དེ་ཁོ་ར་འདི་རེད་ཤག་ང་ད་འགྱུར་བ་འདི་རེད་ཤག་སྔོན་མ་ཡིན་ན་ར་ང་ཚོ་ནང་ལ་ད་ང་གཉིས་གཅིག་པོ་ར། ང་གཉིས་མཉམ་དུ་ཊི་ཝི་ལྟ་ཡ་ལྟ། ལྟད་མོ་ལྟ། ཨ་ནི་སྐད་ཆ་དེ་ཙི་བཤད་ཀྱི་ར། ད་དེ་འདྲ་རྦད་དེ་ཁོ་རང་སྤུ་གུ་སྒང་ལ་ཆུ་ཚོད་24སྤུ་གུ་ཡར་ཁྲིད་མར་ཁྲིད་འདི་སྒང་ལ་སྐད་ཆ་བཤད་དེ་ར། འོ་འདི་འདི་མང་ཤོས་རེད་ཤག་འགྱུར་བ་མང་ཤོས་རེད་ཤག་ཨ་འདི་ར། ད་ཁྱོད་ར་ལོ་5ཡང་ན་ལོ་10ཡི་རྗེས་ལ་ཨ་ནི་ང་ཚོ་གི་ད་འདི་ཁྱིམ་ཚང་འདི་ག་འདྲ་རེ་རེ་ཡོད་ཆགས་ཡོད་རེད་བསམ་ནས་བསམ་བློ་འཁོར་གྱི་འདུག་སྤུ་གུ་གསུམ་བཞི་ཙམ་ད་ཡོད་ཀྱི་རེད་གོ། ང་འོ་འདི་བསམ་དེ་ཡིན་ད། ད་ཁོ་ཤི་ནི་ལབ་སོང་ངས་བསམ་དེ་དེ། ང་ལོ་5དང་ལོ་10རྗེས་ལ་ད་ང་ཚོ་ད་ལྟ་བསྟན་འཛིན་ཆོས་དབྱིངས་ཡོད་ར། ང་ཚོ་ནང་མི་གསུམ་འདུག་ད་འདི་སྒང་ལ་སྤུ་གུ་ཐུ་བ་གཉིས་སྐྱེས་ནས་ཨ་ནི་ང་ཚོ་ནང་མི་ལྔ་ཅིག་བྱས་ཅིག་བསྟན་འཛིན་ཆོས་དབྱིངས་ལོ་10ལབ་ན་ད་ཁོ་ཨོ་ཆེན་པོ་སླེབས་ཚར་ཡོད་ར། འཛིན་གྲྭ་དེ་མ་ལྔ་པ་དྲུག་པ་འདྲ་བོ་སླེབས་ཀྱི་ཡོད་ཀྱི་རེད་ར། ཨེ་འདྲ་འདྲ་བོ་ཅིག་སླེབས་ཨ་ནི་ཅིག་ད། གང་ལྟར་ནང་ལ་སྤུ་གུ་ཏིས་མང་པོ་དང་ཏིག་ཚགས་ཚུད་པོ་རེ་ཅིག་འགྲོ་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ང་རང་བསམ་བློ་ལ། ལོ་5དང་10ཡི་རྗེས་ལ་ར། ཨ་ནི་ཁྱོད་དེ་ད་ཁྱོད་སེམས་ནང་ལ་ར་དམ་བཅའ་ཅིག་ཡོད་ར། ད་འདི་ང་ནམ་ཡང་དེ་དམ་བཅའ་དེ་འགྱུར་བ་བཏང་གི་མེད་ལབ་ནས་སེམས་ལ་དམ་བཅའ་ག་རེ་ཉར་ཡོད། དམ་བཅའ་ཅིག་ཁག་དྲན་གྱི་མི་འདུག་ཁྱོད་དམ་བཅའ་ཅི་ཡང་མེད་ར། ང་འདྲ་བ་ཡིན་ན། ད་སེམས་ནང་ལ་ནམ་ཡང་ད་ཁོ་དང་ཁ་བྲལ་གྱི་མེད། མཉམ་དུ་བསྡད་ཀྱི་ཡིན་ལབ་ནས་འོ་འདི་དམ་བཅའ་འདི་ས་ངོ་མ་ནས་ཡོད་ར། ད་ད་ག་རང་སེམས་པ་ནང་ལ་ཉར་བསྡད་ཡོད། ད་གཞན་པ་ཡང་འདྲ་ཡང་དམ་བཅའ་འདྲ་གང་ཡང་མེད་ར་ཡ། ད་ཏིས་རོ་མན་ཊིག་ད་ཏིས་བརྩེ་དུང་སྐོར་འདྲ་བོ་ལ་ལས་སི་ད་ར། དྲི་བ་ཧ་ཧ་དོ། ཁྱོད་རང་གི་དང་ཤོས་དང་ཤོས་ར། ཁྱོད་ང་ལ་ད་དགའ་གི་ཡོད་པ་དེ་ཁྱོད་རང་སེམས་ལ་ཚོར་སྣང་ག་འདྲ་འདྲ་བོ་ཅིག་སླེབས་སོང་ཟེར། ད་ཁྱོད་རང་བུ་མོ་གཅིག་ལ་དགའ་ཡི་ཡོད་རེད་ལབ་ནས་ར། འོ་དེ་ཚོར་སྣང་ག་འདྲ་འདྲ་བོ་སླེབས་སོང་། ཡག་པོ་ལ་ཡག་པོ་ལ་རྫུན་མ་ལབ་ཡོད་མ་རེད་ད། རྫུན་ག་བ་ཧ་གོ་རེད་ཟེར། ད་ལ་ད་བའི་ཕ་ར་ཕ་ར་ཁོ་བའི་བརྙན་ཐུང་ཉོབ་ཏོ་བཟོས་དེ་ཤི་རྒྱ། མ་རེད་ཟེར། ད་དེ་དགའ་ཡོད་རྒྱུ་དེ་ཤེས་ཤེས་མི་འདུག་ག་རེ་བྱེད་ཤེས་དགོས་ཟེར། ཨ་ད། ང་ག་འདྲ་བྱས་ནས་ཚོར་བ་སླེབས་སོང་ལབ་ག་ཡ། ང་ད་ཡེ་ཤེས་ཕུན་ཚོགས་ང་ལ་ད། ངས་ཁྱོད་རང་ལ་ད། ཁྱོད་རང་ལ་དགའ་གི་ཡོད་རེད་ལབ་ནས་ང་རང་སེམས་ལ་ཨ་འདྲ་ཤར་ས། ཁྱོད་ང་ལ་དེ་སེམས་ཆུང་བྱེད་འདྲ་བོ་དང་གཅིག་དེ་ཚུལ་མང་པོ་ཅིག་ལབ་ར། བྱས་ན་ཨ་ནི་ང་རང་སེམས་པ་ནང་ལ་ད་ང་འོ་དེ་མི་དེ་ལ་ད་དགའ་གི་ཡོད་ས་རེད་ལབ་ནས་འོ་དེ་ཚོར་སོང་། ད་ཁྱོད་འོ་དེ་ཚོར་མི་འདུག་དེ་རེད་ཟེར་མི་ཆོག་བཤད་ས་མི་འདུག་ཨ་དེ། ཨ་ནི་ང་ཚོ་གཉིས་ར་སུས་ཀྱི་སྔོན་ལ་ཨ་ནི་I love you ཡོ་ང་ཁྱེད་ལ་དགའ་ལབ་ནས་སུས་སྔོན་ལ་ལབ་རེད་ཟེར། ངས་ལབ་ཟེར། འདི་དྲང་པོ་ལབ། ཁྱོད་རང་ཁྱོད་རང་དྲང་པོ་ལབ། ང་ང་རང་ལབ་ཡ་ཡོད། ཁྱོད་རང་ཁྱོད་རང་ལབ་ཡ་ཡོད། ངས་དྲན་གི་མི་འདུག་ནི། ང་ཡིན་གྱི་རེད། ཡིན་གྱི་ར། ཁྱོད་རང་ལབ་སོང་དང་། ཡ། ཁྱོད་རང་དང་པོ་ཡིན་ར་ཁོ་I love you ར། 10 20 30 རེ་མཉམ་དུ་ཁོ་ར་བྲིས་ནི་ར། ཁོ་འོ་དེ་མཉམ་དུ་བཏང་ཤག་ཨེ་ན། དངོས་གནས་བཏང་ཤག་ཁྱོད་རང་དྲན་པ་བྱེད་རེད། ང་དྲན་པ་དཔེ་ཡག་པོ་བསྡད་ཤག་ར། ཡིན་གྱི་རེད་ཡ། ང་ཡིན་པ་ཅི། འོ་དེ་རེད་ཟེར། ཁོ་རང་གི་སྔོན་ལ་ལབ་རེད་ཟེར། ཁོ་རང་གི་ཁ་ནས་ད་ཨེ་འདྲ་ལབ་མ་སོང་། ད་ཨེ་འདྲ་ཡི་གེ་དེ་I love you སྐྱོ་དེ་འདྲ་10 15 20ཅིག་མཉམ་དུ་ཁོ་རང་པར་ལོག་འདི་ཁོ་རང་རིང་པོ་ཅིག་བཏང་ཤག་ད་ཁྱོད་རང་ར་ངའི་ཕྱོགས་ནས་ཁྱོད་རང་དགའ་ཤོས་དེ་ག་རེ་ཡིན་ལབ། ངེད་ཀྱིས་ད་ངའི་རྣམ་འགྱུར་སྟོན་སྟངས་རེད། ཁ་ལག་བཟོ་ན་རེད། ཡང་ན་ག་རེ་ལས་ཀ་ག་རེ་བྱེད་ན་ཡང་ཁྱོད་རང་འོ་དེ་ག་རེ་ལ་ཁྱོད་རང་དགའ་ཡི་འདུག་ལབ་ཤག་སྤུ་གུ་ཡག་པོ་ལྟ་གི་འདུག་སྤུ་གུ་ཡག་པོ་ལྟ་འདུག་འོ་དེ་ཁྱོད་དགའ་ཡི་ཡོད་ར། ཁ་ལག་ཡག་པོ་བཟོ་གི་འདུག་ང་ཁོ་རང་ཁ་ལག་ཡག་པོ་བཟོས་ད་སྤུ་གུ་ཡག་པོ་ལྟ་ན་ཁོ་དགའ་ཡི་འདུག་ཟེར། ང་ར་ཁོ་གི་ག་རེ་ལ་དགའ་ཡི་འདུག་ལབ་ན་ཁོ་ཡི་ད། བསྟན་འཛིན་ཆོས་དབྱིངས་ང་གཉིས་ལ་དེ་ དུས་ཚོད་དཔེ་ཡག་པོ་བཏང་གི་རེད། ད་ང་གཉིས་ན་ཡོང་ཚ་ཡོང་བསམ་ནས་ཅིག་བསམ་བློ་ཅིག་ཡོད་ར། འོ་འདི་ལ་ང་དགའ་ཡི་འདུག་ར། ཨ་ནི། ངས་ལས་ཀ་ག་འདྲ་ཅིག་བྱས་ནས་ར་ཁྱོད་རང་སྤོབས་པ་སྐྱེ་གི་འདུག་འདི་ག་ག་རེ་ན་རྒྱབ་སྐྱོར་རེད། ཨ་རེ་ད་ངས་རྒྱབ་སྐྱོར་བྱེད་པ་ལ་ཨ་ནི་ཁྱོད་སྤོབས་པ་སྐྱེ་གི་ཡོད་ར། སྐྱེ་དམན་གྱིས་དེ་འདྲ་ཅིག་བྱེད་ཀྱི་ཡོད་བསམ་ནས། དེ་རྒྱབ་སྐྱོར་མ་བྱས་ན་རྙོག་དྲ་ལངས་གི་རེད། རྙོག་དྲ་ལུང་པ་གང་བཟོས་ར། ང་ག་རེ་ལ་སྤོབས་པ་སྐྱེ་གི་འདུག་ལབ་ན། ཁ་ཅིག་ཟེར་བས། ཁ་ཅིག་ཟེར། ཝིག་སི་འདུག་དེ་ནི་ང་ཅི་རེད་ན། ཝིག་སི། འདི་སེར་པོ་འདི་ལ་ཝིག་སི་འདུག་ཁ་སང་ང་ཟ་ཡིན་པ། ང་ཁའོ་ག་རེ་བྱས་ནས་སྤོབས་པ་སྐྱེ་གི་འདུག་ལབ་ན་ཁོ་གིས་ར། ད་ཁྱིམ་ཚང་གི་འགན་ཚང་མ་འཁྱེར་གི་ར། ད་སྤྱིར་བཏང་ཁྱིམ་ཚང་འགན་ད་འཁྱེར་དགོས་རེད། ད་ཁོ་རང་ནང་གི་པཱ་ལགས་དེ་ར། ཡིན་ན་ཡང་ཁོ་ཡིས་ད་ནང་གི་གློག་བཟོ་ཡས་དང་ཆུ་བཟོ་ཡས་དང་དེའི་དེ་ཕྱི་ལོགས་ལ་ཅིག་ཅིག་བཟོ་བཟོ་བཀོད་བཀོད་བྱེད་ཡས་དང་། ཅིག་ག་རེ་ཡིན་ན་ཡང་ང་ཅི་ཡང་བསམ་བློ་བཏང་དགོས་མི་འདུག་ར། ཚང་མ་ཁོ་རང་བྱེད་ཀྱི་འདུག་ར། འོན་ཏེ་ང་སྤོབས་པ་སྐྱེ་གི་འདུག་མི་གཞན་པ་ལ་ཅིག་བྱེད་དང་ཨེ་འདྲ་ད་ལབ་དགོས་དང་མ་རེད་ད། དེ་ལབ་ན་གལ་ད་ཡོད་མ་རེད་ད། སོ་སོ་མ་ཤེས་ན་མི་གཞན་པ་ལབ་དགོས་ར། ཨེ་འདྲ་འདྲ་བོ་དེ་དེ་སྐམ་གློག་དང་ད་ཅིག་ཡོད་ར། ནང་ལ་ཙག་ག་ཙིག་གེ་ཅིག་ཡོད་ར། འོན་ཏེ་ཚང་མ་ཁོས་བྱེད་ར། ང་ཅིག་གང་བསམ་བློ་ཆུང་ཆུང་ཅིག་བཏང་དགོས་མི་འདུག་འོན་ཏེ་ང་དཔེ་སྤོབས་པ་སྐྱེ་གི་འདུག་དངོས་གནས་ཁོ་རང་ཁྱིམ་ཚང་ནང་ལ། འདས་པའི་དུས་ཚོད་ནང་ནས་ད་ང་ཚོ་ད་སྔན་མ་སྔན་མ་དུས་ཚོད་ཚང་མ་འགྲོ་ཚར་ར། འོན་ཏེ་ནི་ཁྱོད་དུས་ཚོད་དེ་ག་རེ་དྲན་གྱི་འདུག་ད་སེམས་ལ་ཨེ་འདྲའི་དྲན་པ་ཡག་ཤོས་དེ་ག་རེ་བསྡད་འདུག་ལྡི་ལི་ལ་ལས་ཀ་ལས་ཀྱི། ལྡི་ལི་ལ་ལས་ཀ་ལས་ཀྱི། ཨ་ལེ། འོ་དེ་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་མ་སོང་། སྐྱིད་པོ་བྱུང་མ་སོང་། ང་སེམས་ལ་ག་རེ་ཡག་ཤོས་དྲན་པ་བསྡད་འདུག་ལབ་ཡ། ཁོ་སྔན་མ་ང་ཚོ་ལྡི་ལི་བསྡད་དེ་ལས་ཀ་ལས་རྒྱུ་དེ་དྲན་པ་ཡག་པོ་བསྡད་ཤག་ཁྱེད་ཨེ་འདྲ་ཚུར་དུ་ཤོག་དང་། ཡང་ན་ཚུར་ཨེ་འདྲ་ཤོག་དང་ཞེས་མཐོང་མི་འདུག་ང་དྲན་པ་ག་རེ་ཡག་ཤོས་ད་སེམས་ལ་དྲན་བསྡད་ཡོད་ར། འོ་དེ་ག་རེ་འདུག་ལབ་ན་སྔན་མ་ང་ཚོ་འདི་ལ་ལྷོ་ཕྱོགས་ལ་སླེབས་ཚར་ཚེ་སྐབས་སུ་ཁྱོད་ཚོ་ང་གཉིས་ཨ་མ་གཅིག་འགྲོ་ཡི་རེད། བ་ཞི་ཀེམ་ལ་ད་ག་ཚོད་འགྲོ་ཡི་རེད། ཨ་ནི་ཨིན་དོར་ལབ་ཅིག་ཡོད་རེད། ཕ་ནི་ཕ་ད་ག་ཚོད་སྦག་སྦག་ལ་ཞོན་ནས་སྐོར་ར་རྒྱག་ནས་འགྲོ་ཡི་རེད། ཨ་ནི་ཀེམ་བཞི་པ་ལ་རི་ཅི་ཁ་ལ་ཆུ་ཅིག་ཡོད་རེད། དེ་ལ་ད་ག་ཚོད་འགྲོ་ཡི་རེད་ར། འོ་དེ་འདྲའི་སྦག་སྦག་སྒང་ལ་ཞོན་ནས་དཔེ་མང་པོ་འགྲོ་ཡི་ར་ཡ་མ། འོ་དེ་ང་ནམ་ཡང་དྲན་པ་བརྗེད་ཀྱི་མི་འདུག་ཨ་དེ་དུས་ཚོད་དེ་ང་དཔེ་སྐྱིད་པོ་འདྲ་བོ་ཚོར་སོང་། དེ་དུས་ལས་ཀ་ཟེར་ཡང་མེད། ལས་ཀ་ཟེར་ཡང་མེད་ལབ་ན་ང་ཚོ་གཉིས་དེ་དུས་ལས་ཀ་ཅིག་བྱེད་ཀྱི་ཡོད་ར། ཡིན་ན་ལས་ཀ་དེ་ཨེ་འདྲའི་དཀའ་ལས་ཁག་པོ་དེ་འདྲ་ཅིག་གང་མ་རེད། དེ་ཡར་མར་འགྲོ་མི་ལ་ཅིག་ཅ་ལག་འདྲ་བོ་ཅིག་ཡོད་རེད། འོ་དེ་ཡར་མར་སྤྲད་ཡ་གཅིག་པོ་ཅིག་ར། ཨ་ནི་དེ་དུས་སྦག་སྦག་སྒང་ལ་འགྲོ་ཨེ་འདྲ་བྱེད་ར་སེམས་པ་ནང་ལ་ནི་ང་དེ་དཔེ་སྐྱིད་པོ་འགྲོ། འོ་དེ་ང་དྲན་པ་དཔེ་ཡག་པོ་བསྡད་ཤག་དེའི་དུས་ཚོད་དེ་ང་ནམ་ཡང་དྲན་པ་བརྗེད་ཀྱི་མི་འདུག་ང་འོ་དེ་མི་ལ་བཤད་ན་ཡང་མང་པོ་བཤད་ཀྱི་ཡོད། སྔན་མ་ང་གཉིས་ཨེ་འདྲ་ཨེ་འདྲ་འགྲོ་གི་ཡོད་རེད་ལབ་ནས། བ་ཞི་ཀེམ་ལ་ད་ཐེངས་མ་ག་ཚོད་འགྲོ་ཡོད། ཁོ་ཡི་ཆུ་བ་ཞི་ཀེམ་མཚོ་དེ་ལ་ཁོ་ཡི་སྦག་སྦག་བྲིས་དེ་དེ་བརྙན་ཐུང་ཡོད་རེད་ད། ཅོ་ཐ་ཅིན་གྱི་པར་ཆས་ཅིག་ཡོད་རེད། འདི་ཁྱེར་ནས་ང་གཉིས་པར་དེ་འདྲ་མང་པོ་བརྒྱབ་ཡོད་རེད། རེད་ས། དྲི་བ་ཐུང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 ་དེ་འདྲ་རེད་ཤག་ཨིན་ཇི་སྐད་ལ་རོ་མན་ཊིག་ལབ་ཡོད་དོ། འོ་དེ་སུ་ཚ་ཡོད་རེད་ལབ་ས། ད་བརྩེ་བ་སྟོན་སྟངས་ཅིག་ཡོད་ར་འོ་དེ། ཁྱོད་ཡོད་ཀྱི་རེད། ངས་ཁ་ཕྱེ་སོང་། བརྩེ་བ་ཁ་ཕྱེ་སྟོན་སོང་འོ་དེ་ལ་ད། ཁྱོད་དེ་ག་རེ་ཡིན་ན་མིན་ན་རྣམ་འགྱུར་དེ་ཕྱི་ལོགས་སྟོན་སྟངས་གི་རེད། དེ་དེ་ཅི་ཁྱོད་ཡིན་པ། ང་ཚོ་ཕྱི་ལོགས་སྟོན་ཐུབ་ཀྱི་མ་རེད། ག་རེ་ཡིན་ན་ག་རེ་ཡིན་ན། ཁོ་ཕྱི་ལོགས་ལ་རྣམ་འགྱུར་དངོས་གནས་སྟོན་གྱི་མ་རེད་ད། ཡིན་ནའང་ནང་ནས་ཡང་ཁྱོད། ཁོ་ཡིས་ང་ལ་རྔན་པ་འདྲ་གཅིག་སྤྲད་བསྡད་ཀྱི་རེད་ར། དགའ་རོགས་དུས་ཆེན་ཟེར་ནས་ཡང་སྔན་མ། རྡ་རམ་ས་ནས་དངུལ་ག་ཅིག་ཨམ་ཅོག་བཏགས་ཡ་དང་བྱིང་པ་བཏགས་ཡ་དེ་འདྲ་ཉོས་ཤག་ར། ང་ལ་གསང་བ་འདྲ་བྱས་ནས་དགའ་རོགས་དུས་ཆེན་ཉིན་མོ་སྤྲད་ག་བྱས་ན་ང་ད་དཔེ་གད་མོ་ཤོར། ཨ་ནི་སྔན་མ་ང་ཚོ་ལྡི་ལི་ཡོད་དུས་ཡང་ཁོས་ཡང་ང་ལ་དུག་ལོག་འདྲ་བོ་ཅིག་ཉོས་ཤག་ར། སུ་ཊར་དཀར་པོ་རེ་བྱས། དེ་འདྲ་ང་ལ་ད་འདི་ཆུང་དྲགས་ཡོད་དོ། འོ་འདི་གསར་པ་ཡོད་རེད། དེ་འདྲ་ཉར་བསྡད་ཡོང་ང་མི་ལ་སྤྲད་མེད་ཡ། འོ་འདི་ང་རྐང་བཙུགས་ནས་ཉར་ཡིན་པ། འོ་འདི་འདྲ་འདྲ་བོ་སྤྲད་སོང་ར། ཡང་དེ་ངའི་སྐྱེས་སྐར་འདྲ་བོ་དང་འདྲ་གཅིག་ཡིན་ན་ཁོ་ག་དུས་ཡིན་ན་གཅིག་བྱེད་རེད། ད་ལོ་ཏག་ཏག་ང་སྐྱེས་སྐར་ལ་སྐུ་མཁྱེན་ཁྱེད་སྐུ་མཁྱེན་ཅིག་མི་དགོས་པ་མ་བྱེད་ཨ་ལབ་ཡིན་པ་ཤི་ཕུན་ཚོགས་ལ། ཡིན་ན་ཁོ་ཡི་གི་ཨུ་ཚུགས་ཁོ་ར་རྒྱབ་ནས་དེ་ལ་འབྲས་སྤུངས་ལ་དེ་པི་ཙ་ཟ་ག་ཁྲིད་སོང་ར། ང་ཚོ་སྐོར་ར་རྒྱབ། ཨ་ནི་དེ་ག་རེ་ཟ། དེ་ཉིན་མོ་དེ་ག་རེ་བས་ང་ཚོ་དེ་ཁ་ལག་ནི་ཟ་ཚར། འོ་ཚེས་པ་15ཉིན་མོ་ཕོག་ཡིན་ས་རེད། ངེད་ཀྱི་བར་ཌེ་དེ། ཁོ་དེ་པུ་རི་དང་དེ་འདྲ་སྤྲད་ཀྱི་དང་ང་ཚོ་དེ་འདྲ་ཟ་ཚར་ཡིན་པ། ཡིན་ན་མིན་ན་ཁོ་ཡི་ད་ག་རང་དེ་ཁ་ལག་ཟ་ག་འགྲོ་ས། ཁོ་ཨུ་ཚུགས་བརྒྱབ་ནས་འགྲོ་ལབ་ཟེར་ར། ཨ་ནི་ང་འགྲོ་བཞག་ཡིན་པ། འོ་དེ་འདྲ་བྱས་སོང་ཟེར་ར། ཨ་ནི་ང་ཚོ་གཉིས་སུས་པེ་ཤ་མང་བ་གཏོར་གྱི་རེད་ལབ་ཤག་ངས་མང་བ་གཏོར་གྱི་རེད། ཁྱོད་མང་བ་གཏོར་གྱི་རེད། ང་ཡང་མང་བ་གཏོར་གྱི་རེད། ཡང་ངའི་ཅ་ལག་མང་པོ་ཉོས་དང་། ངའི་ཅ་ལག་ང་ཚོ་ནང་གི་ཆེད་ལ་ཉོ་ཆ་རྒྱབ་ཡང་། དོན་དག་མེད་ས་ལ་ད། དོན་དག་མེད་ས་ལ་གཉིས་ཆ་གིས་གཏོར་གྱི་མ་རེད་བསམ་གྱི་འདུག་ག་ཞིག་ན་ཁོ་ཆང་རག་འདྲ་བོ་དང་འདི་ཅི་གཏོང་གི་མ་རེད། ཨ་ནི་པེ་ཤ་གཏོར་དགོས་ཡ་མི་འདུག་ཉི་མ་ང་ཁྱོད་པེ་ཤ་དཔེ་མང་པོ་གཏོར་སྐྱོ་འདྲ་ཚོར་གྱི་ཡོད་ད་ར། བསམ་བློ་བཏང་ན་ཡང་ཚང་མ་ནང་ལ་དགོས་ཡ་རྐྱང་ཉོ་ར། ཡིན་ན་ཁྱོད་རྩ་རེ་མ་རེ་མང་པོ་ཉོ་ཉན་འགྲོ་བྱེད་འདུག་ད། མི་གཏོར་ཁ་གི་རེད། རྩ་རེ་མ་རེ་ཉོ་ཡ་དཔེ་དགའ་བོ་ཡོད་རེད་ཁོ། ཨ་ནི་འཁྲུག་པ་ཤོར་ན་ར་སུས་ངེད་ལ་དགོངས་དག་ལབ་ཡི་རེད་ས། འཁྲུག་པ་ཤོར་ན། ཨ་ངས་ལབ་རེད། སྔོན་མ། སྔོན་མ་འཁྲུག་པ་ཤོར་གི་རང་། ཁོ་སྐར་མ་གཅིག་ཡང་བསྡད་ཐུབ་མེད་ད། ལམ་སང་དགོངས་དག་དགོངས་དག་ལབ་ཡི་རེད་ར། ང་འཁྲུག་པ་ཤོར་ན་ལམ་སང་། ད་ག་ལབ་དགོས་རེད། འཁྲུག་པ་གཅིག་ཤོར་སོ་སོ་གཅིག་རླུང་འགྲོ་གཅིག་ལངས་ར། ང་ལམ་སང་རླུང་འདི་ཞི་གི་མེད་ཡ་ཡ། ཁྲོས་ནས་ངས་མང་ཚོགས་ཁྱིམ་གསུམ་པ་ཁང་པ་ལོགས་ཀ་ཞིག་ཡོད་རེད། ང་འོ་དེ་ན་འཛུལ་བསྡད་ར། ཁོ་རྣམ་རྟོག་ཟ་ད་ཁོ་ར་བྱེད་ཀྱི་རེད། ཁོ་ཨེ་འདྲ་ཅིག་བསྡད་ཐུབ་ཀྱི་མ་རེད། ཨ་འདི་ཁོ་ལམ་སང་དགོངས་དག་ག་ག་ང་ནོར་ཤག་དགོངས་དག་ཨ་འདྲ་ལབ་ཡི་རེད་ར། ད་ཡིན་ན་དེ་འདྲ་ད་ང་བསྟན་འཛིན་ཆོས་སྐྱིད་པ་དེ་ཤེས་ན་ང་ཚོ་འཁྲུག་པ་དེ་ཤོར་ཡོད་ཀྱི་ར། ང་ཁྱོད་དགོངས་དག་ལབ་རྒྱུ་འགྲོ་ཅེས་དྲན་གྱི་མི་འདུག་ད། ཨ་ཡེ་ཤེས། ལབ་ཡོད་ཀྱི་མ་རེད་ཡང་། ལབ་མེད་ཡིན་གྱི་རེད། སྤུ་གུ་སྐྱེས་ནས་འཁྲུག་པ་ཉུང་འགྲོ་ཡིན་ཟེར་ཅིག་བྱས་ན། ཡིན་ན་ད། ཡིན་ན། ཡིན་གྱི་རེད། ང་ཧོ་དགོངས་དག་ལབ་རྒྱུ་འགྲོ་དྲན་གྱི་མི་འདུག་ངས་མ་ཁྱིམ་གསུམ་པ་དེ་ལ་དེ་དུས་ད་འཁྲུག་པ་ཤོར་ར་ནི། ཁོ་ལམ་སང་དགོངས་དག་ལབ་ཡི་རེད། ཁོ་སེམས་པ་ཨེ་འདྲ་ཆུང་ཆུང་རེད། ཅི་བསྡད་ཐུབ་ཀྱི་མ་རེད། ང་མཚམས་མཚམས་མཁྲེགས་པོ་བྱས་ནས་བསྡད་ཁ་བྱེད་ཀྱི་ཡོད། ཡིན་ན་ང་སེམས་པ་ནང་ད་དཔེ་སྙིང་རྗེ་གི་འདུག་ད་ཁོ་ལ་མ་ཨེ་འདྲ་བྱས་ནས་མ་འགྲིག་རེད་བསམ་རེད་ཅི་ཡོད་ཡ། འཁྲུག་པ་ཤོར་གྱི་ར་ད་ཡང་འདི་ག་རེ་ལབ་དགོས་རེད། ལྷ་མ་ར་སི་ཁ་ཆེ། ལྷ་འདྲ་བ་ཡིན་ན་མཆོད་བཤམས་ལ་སྒྲིག་བཞག་ན་འཁྲུག་པ་རྒྱག་ཡ་ཡོད། ཁྱོ་ག་སྐྱེ་དམན་ལབ་ཡ་དེ་འཁྲུག་པ་ཡོད་པ་རེད་ཟེར། འཁྲུག་པ་ག་ཚོད་མང་པོ་ཡོད་ན་བརྩེ་བ་མང་ང་ཡོད་རེད། ཨ་ནི་སུ་དྲན་པ་བརྗེད་ཆོག་ཆོག་དེ་རེད། ཅ་ལག་གཅིག་ལ་བཞག་ར་འོན་ཏེ་དྲན་པ་བརྗེད་ཆོག་ཆོག་དེ་སུ་རེད། ང་རེད། ཁོ་རེད་ད། ཨ་མ་ཉི་མ་རྟག་པར་ངའི་སྦག་སྦག་དེ་མིན་ག་ད་སྦག་སྦག་ནི་སྦག་སྦག་དེ་མིན་དེ་ལ་སྐད་ས་བཟོས་ཡོད་ད་ར། རྟག་པར་རེ་ཞིག་གཅིག་གཅིག་ག་ཏོ་གཉིས་གཉིས་ག་ཏོ་ངའི་ཅ་ལག་གཅིག་གཅིག་ག་ཏོ་ངའི་ཁ་པར་ག་བ་བཞག་ཏོ་ཕོན་བཏང་པ་ལས་འདྲ་བ་དང་འདྲ་རེད་ཤག་ཅི་ད་ང་ཡང་ད་དྲན་པ་སྐྱོ་རུ་འགྲོ་ཤག་ང་ཚོ་བུ་མོ་ལས་དེ་སྤུ་གུ་སྐྱེས་ན་དྲན་པ་སྐྱོ་རུ་འགྲོ་གི་ཡོད་ས་རེད། ངས་ཨེ་འདྲ་བསམ་བློ་བཏང་ར། ཁ་ཤས་ན་སྤུ་གུ་ལ་དོ་སྣང་ཤུགས་ཆེན་པོ་དཔེ་སྤྲད་དགོས་འདུག་བསམ་བློ་གཅིག་རང་ལ་འགྲོ་བསྡད་ར། ང་འོ་དེ་དེ་དྲན་པ་ལ་སྐྱོན་རྒྱབ་ཀྱི་ཡོད་ས་རེད་བསམ་གྱི་འདུག་སྤུ་གུ་དེ་འདི་བརྡབ་ཡོང་བསམ་འདི་གཅིག་ཟ་ཡི་རེད། ད་སྤུ་གུ་གཉིད་ཁུག་རྒྱ་གཅིག་པུ་ཅིག་སོ་སོ་ལྷོད་ལྷོད་ཡོད་རེད། གཞན་པ་འདི་ལ་དཔེ་བསམ་བློ་ཤུགས་ཆེན་པོ་བཏང་དགོས་འདུག་འོན་ཏེ་ང་དྲན་པ་ལ་སྐྱོན་རྒྱབ་ཀྱི་ཡོད་ས་རེད་བསམ་གྱི་འདུག་འོ་དེ་ཡོད་ཀྱི་ཡ། ནམ་རྒྱུན་ཁོ་དྲན་པ་བརྗེད་ཆོག་ཆོག་རེད། ཨ་ནི། ཁ་ལག་ཡག་པོ་སུས་བཟོ་གི་རེད་ལ། ང་ཚོ་གཉིས་ནང་ནས། དྲི་བ་རྫོགས་སོ། ཁ་ལག་ཡག་པོ། མ་རེད། ཁྱོད་བཟོ་ཡོད་རེད། རེད། ངས་བཟོ་གི་རེད། ངས་ཡིན་ན་བསམ་བློ་བཏང་ན། ཁོ་ཁ་ལག་ཡག་པོ་བཟོ་གི་རེད་བསམ་གྱི་འདུག་ར། ཁོ་ཡིས་ངས་བཟོ་གི་རེད་ཟེར། ད་ང་གཉིས་འདྲ་བོ་འདྲ་བོ་ཡིན་གྱི་རེད་ཡང་ན། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་འདྲ་ཅིག་ཡིན། ཁོ་བརྙན་ཐུང་བཟོ་རྒྱ་ཨེ་འདྲ་ཡར་འགུལ་སྐྱོད་རྒྱག་མར་འགུལ་སྐྱོད་རྒྱག་ཨེ་འདྲ་བྱེད་སྲིད་ད། ཁ་སང་ང་ཚོ་བརྙན་ཐུང་ནང་ལ་གཅིག་གིས་མཆན་བྲིས་ཤག་ཡེ་ཤེས་དངོས་གནས་སྐད་ཆ་ཡག་པོ་དཔེ་བཤད་འདུག་དྲ་ཐོག་ལ་ཁྱོད་སྐད་ཆ་ཡག་པོ་བཤད་མི་འདུག་ཁྱོད་ངོ་ཚ་ཡི་ས་རེད་ལ། ཚ་གི་ནས། ངོ་ཚ་གི་འདུག་མགྱོགས་པོ་ལབ་པས། ག་རེ་ངོ་ཚ། ང་ཆུ་ཚོད་འདུ་ཤེས་མི་འདུག་བཤད་ཡ་ཅིག་མི་འདུག་མི་དངོས་སུ་ཐུག་ན་ཁྱོད་ག་རེ་ཡོད། སྐད་ཆ་འདི་འདྲ་མང་པོ་བཤད་ད། ཕ་ཤ་ན་ས་ཤེས་གི་འདུག་ཨ་ནི་ཤེས་འདུག་ཁོ་ཁ་པར་ནང་ནས་ངས་ག་ཚོད་བཤད་ད་ན་ས་ཤེས་གི་མི་འདུག་མི་རྟག་པ་འོ་དེ་ལས་འདུག་ཁོ་རི་ཟན་གཅིག་རང་ཡོད་རེད། རྒྱུ་མཚན་གཅིག་རང་ཡོད་རེད། འོ་དེ་རེད། འོ་ཡ་ད་རྩེད་མོ་རྩེ་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། བརྙན་ཐུང་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་པ་རུ་ལ་དེ་ཁྱབ་བསྒྲགས་སླེབས་ཀྱི་རེད། སྐུ་མཁྱེན་ཁྱབ་བསྒྲགས་སི་ཀིབ་མ་བྱས་ནས་ཡག་པོ་བྱས་ནས་ལྟ་རོགས་གྱིས། ཐུགས་རྗེ་ཆེ། ང་ཚོ་ལ་ཕན་ཐོགས་དཔེ་ཡག་པོ་ཡོད་རེད་ཟེར་ར། འོན་ཏེ་ཡིན། ཨ་ནི་འདི་མཉམ་དུ་ད་ངས་ད་ལྟ་སྒང་ལ་ལབ་བཞག་ཡོད། དཔལ་ལྡན་དབང་མོ་ལགས་ཀྱི་ཡུ་ཊུབ་དེ་མཉམ་དུ་མཐུད་ཡ་ཡིན་ར། ཨ་ནི་ཁྱེད་ཚོ་སྐུ་མཁྱེན་དཔལ་ལྡན་དབང་མོ་ལ་སབ་སི་ཀ་རེབ་བྱེད་རོགས་གནང་། ཨ་ནི་ང་ཚོ་རྗེས་ལ་དེ་འདྲ་ཊི་བེ་ཊན་སྒོར་གཞས་འདུག་ཨ། དེ་འདྲ་ཡུ་ཊུབ་དེ་ནང་ལ་བོད་ཀྱི་བརྙན་ཐུང་དེ་འདྲ་བླུག་ཡས་ཡིན། ཨ་ནི་ང་ཚོ་ཕར་ཕྱོགས་ལ་ང་རང་ཚོ་བརྙན་ཐུང་ཕར་ཕྱོགས་དེ་ལ་ད་སབ་སི་ཀ་རེབ་མང་པོ་སླེབས་འཕར་བ་འགྲོ་ཡིན་ན། ཨ་ནི་ང་ཚོ་ཕར་ཕྱོགས་ལ་རང་ཅག་ང་ཚོ་གསུམ་ག་ཅིག་བརྙན་ཐུང་བཟོ་ཡས་ཡིན། དེ་ངས་ལ་ཏན་ཏན་ཞུས། ང་གཉིས་གཅིག་པོ་སྒྲུང་ཀློག་ནས་དེ་བཟོ་བསམ་སི་ར། ཡང་འོ་དེ་དེ་འགྱུར་བ་འགྲོ་སོང་སི་ག་ཅིག་སེམས་པ་འགྱུར་ཆོག་ཆོག་རེད་ད། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚོ་སྐུ་མཁྱེན་གཟབ་གཟབ་བྱས་ནས་བཞུགས་རོགས་བྱེད་ར། དེང་སང་དེ་ན་2026་དེ་ཤར་བ་རང་ཉི་མ་ལྔ་དྲུག་ཅིག་མ་གཏོགས་འགྲོ་མེད་ཡ། འདི་ནང་ལ་རང་སྐད་ཆ་འདྲ་མ་འདྲ་གོ་ས། དེ་ལྟར་བེ་ལ་ཀོ་པི་ཕྱོགས་ལ་ཞིང་ཁ་གི་སུ་པ་རི་གི་ལོ་ཏོག་དེ་རྐུ་མ་བརྒྱབ་ཤག་ལབ་ཡི་འདུག་ར། ཞེ་ན་ཚོ་དཔེ་རེད་ཤག་མ། ད་ཁ་ཤན་རྗེས་མ་བས་ཞིང་ཁ་ལ་སི་སི་ཀེམ་ར་བཞག་དགོས་ཡ་དེ་འདྲ་ཁྱད་ས་རེད་ད། ཨེ་འདྲ་ལབ་ཡི་འདུག་དེ་འདྲ་གནས་ཚུལ་ཅིག་འགྲོ་བསྡད་ཤག་ཨ་ནི་ང་ཚོ་དེ་འདྲ་མོན་གྷོ་ལ་པེ་ཤ་ཕོན་ཆེན་པོ་ཅིག་ཁབ་ལུད་ཤོར་ར། ཁབ་ལུད་ལབ་དགོས་ར། ད་གང་ལྟར་ཁོང་ཚོ་རྐུ་མ་རྒྱག་ར། འོ་དེ་འདྲ་བྱས་ནས་ཨ་ནི་ཚང་མ་གཟབ་གཟབ་བྱས་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ།